release! པཎ་ཆེན་བླ་མ། Release, release! Shame on CCP! World is watching. China lie! Tibetan die. China lie! Enough is enough! Enough is enough! Free Tibet. Long live! ཏཱ་ལའི་བླ་མ། Long live! ཏཱ་ལའི་བླ་མ། ཨ་ལོ། ཤ་རི་གདུང་རྒྱུད་ཀྱི་བོད་རིགས་སྤུན་ཟླ་ཡོངས་ལ་བཀྲ་ཤིས་བདེ་ལེགས། བོད་ཕྱི་ནང་གཉིས་ཀྱི་བོད་པ་ཡོངས་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ལྷག་དཀར་བཟང་། ཨ་ནི་ད་ལྟ་ང་ཚོའི་ཁ་ན་ཌ་གི་གྲོང་ཁྱེར། ཁ་ན་ཌ་གི་ཁྲོ་རོན་ཁྲོ་གྲོང་ཁྱེར་གི་ང་ཚོའི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་རེད། ཨ་ནི་ཚང་མ་ལ་ལྷག་དཀར་བཟང་། དེ་རིང་གོང་ས་ཡིད་བཞིན་ནོར་བུ་གི་ཨ་ནི་ལྷག་དཀར་གི་ཉིན་མོ་རེད་ཤག་ཨ་ནི་འདི་ང་ཚོའི་བོད་རྒྱལ་ཁབ་ཀྱི་དར་རེད། འདི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལ་རེད། ང་ཚོའི་དགྲ་བོ་འདི། འོ་དེ་རེད། Free Tibet! China out of Tibet! Shame, shame! Shame, shame! China lie! Shame on CCP! དེ་ནང་འགྲོ་ནོ་གི་བུ་མོ་དེ་དེ་རེད། རྒྱ་མི་གི་ཨོ་ཕི་སི་རེད། རྒྱ་མི་གི་ཡོ། རྒྱ་ནག་དམར་པོ་གཞུང་ཚབ་ཀྱི་ལས་བྱེད་པ་རེད་ཤག་འོ་དེ་རེད། ཨ་ནི་ད་ལྟ་དེ་ང་ཚོ་འདི་ལ་ཨ་ནི་ང་ཚོ་གི་ལས་འགུལ་འདི་ཆུ་ཚོད་8པ་ནས། ཞོགས་ཀ་ཆུ་ཚོད་8པ་ནས་ཨ་ནི་ཆུ་ཚོད་9དང་ཕྱེད་ཀ་བར་ལག་རེད། དེ་རིང་གནམ་གཤིས་དཔེ་གྲང་མོ་འདུག་ཨ་ནི་འདི་ལ་ང་ཚོ་ད་དེ་རིང་ལས་དགོས་ཡ་གི་དགོས་རྒྱུ་མཚན་དེ་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་པར། གོང་ས་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་དང་། ཨ་ནི་འདི་ལ་ཨ་ནི་ང་ཚོ་གི་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་ཕ་ས་ཕ་ཡུལ་ལ་ད་ལྟ་རང་ཕེབས་དགོས་ཀྱི་ཡོད། ཨ་ནི་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་སེལ་དགོས་ཀྱི་ཡོད། བོད་ལ་རང་དབང་དགོས་ཀྱི་ཡོད། འོ་དེ་ཆེད་དུ་ཡིན། ཨ་ནི་འདི་ལ་ཨ་ནི་ང་ཚོ་གི་འདི་ལ་དེ་གི་ད་སའིན་དུ་སུ་དེ་རེད། ད་Free Tibet now. ཨ་ནི་Long live His Holiness the 14th Dalai Lama, return to his homeland Tibet རེད། ཨ་ནི་ད་གོང་ས་ཡིད་བཞིན་ནོར་བུ་ཕ་ས་ཕ་ཡུལ་ཕེབས་དགོས་ཀྱི། འོ་འདི་ལ་བོད་ལ་ད་ལྟ་རང་དབང་དགོས་ཀྱི་ཡོད། ཨ་ནི་འདི་ལ་ང་ཚོ་ཇོ་ཡེ་ཤེས་ལགས་རེད། ཨ་ནི་འདི་ལ་ཇོ་ས་དེ་ཀུན་དགའ་ལག་པ་ལ་ཡོད་ཡ་དེ་དེ་རེད། There are no human rights in Tibet, no freedom in Tibet. འདི་རེད། བོད་ཀྱི་ནང་ལ་རང་དབང་མི་འདུག་བོད་ཀྱི་ནང་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། འོ་དེ་རེད་ཤག་ཨ་ནི་འདི་ལ་ཆབ་སྲིད་བཙོན་པ་བོད་པའི་མི་སེར་མང་པོ་གསར་པ་རེད། འདི་ཚང་མ་གསར་པ་རེད། ད་ལྟ་བདུན་ཕྲག་གཉིས་གསུམ་བཞི་འགྲོ་སོང་ང་། འདི་ངོ་མ་འདི་ཚང་མ་འདི་བཟོས་ཡིན་པ། ཨོ་འདི་ན་ནིང་ལོ་འདི་འདྲ་རེད། ད་འདི་2008གི་ལོ་འདི་རྒྱུ་རེད། ང་ཚོའི་བོད་ནང་ལོགས་གི་ལྷ་ས་གི་གཡག་མགྲོན་ཁང་གི་གཡག་རེ་སི་ཊོ་རན་གི་འདི་གཡག་ཧོ་ཊེལ་གི་སྦྱིན་བདག་རེད། འདི་རྡོ་རྗེ་བཀྲ་ཤིས་རེད། ཨ་ནི་ཨ་མདོ་བླ་བྲང་ནས་རེད། ཡིན་ན་རྒྱ་མི་གི་2008གི་ལོ་འདི་སྦྱིན་བདག་བཙོན་ཁང་ལ་བཅུག་བཞག་ཡོད་རེད། ཨོ་འདི་འདྲ་རྒྱུ་རེད། ཨ་ནི་འདི་དེ་རེད། ད་འདི་ཚང་མ་བོད་གི་ནང་ལོགས་ནས་ཁམས་འདི་ནས་རེད། གསེར་རྟ་ནས་རེད་འདུག་གི། འདི་ལོ་4ནས་ལོ་14བར་དུ་བཙོན་ལ་བཅུག་བཞག་རེད། འདི་ལོ་བདུན་ཅིག་འདུག་བཙོན་ཁང་ལ། ཨ་ནི་བསམ་གྲུབ་ལོ་8བཙོན་ཁང་ལ་བཅུག་བཞག་འདུག་ཨ་ནི་བདག་ནི་འདི་འདི་རེད། པད་མ་རེད་འདུག་པད་མ་ཐུབ་ཆེན་རེད་འདུག་དེ་ལོ་ག་ཚོད་ཅིག་འདུག་ལོ་4ཅིག་འདུག་ཨ་ནི་འདི་Tibetan writer and environment activist རེད་འདུག་ཁོར་ཡུག་སྲུང་སྐྱོབ་པ་དང་ཨ་ནི་རྩོམ་པ་པོ་བསོད་ནམས་རེད་འདུག་བསོད་ནམས་རེད་འདུག་བསོད་ནམས་ལོ་16བྱས་ཤག་ཨ་ནི་འདི་ལ་Tibetan former political prisoner ཚེ་རིང་སྒྲོལ་མ་ལགས་རེད་འདུག་འདི་བཙོན་ཁང་ནང་ལོ་ག་ཚོད། ལོ་8། ཨོ་འདི་Tibetan writer རེད་འདུག་འདི་ལོ་14ཅིག་ཤག་ད་བཙོན་ཁང་ནང་ཁོང་ཚོ་སྔོན་མ་མང་པོ་འགྲོ་ཚར་རྒྱུ་དེ་འདྲ་རེད་ཤག་འདི་ན་ནིང་ལོ་འདི་འདྲ་རྒྱ་ནག་གི་བཙོན་ལ་ད་གཅིག་ནས་ལོ་མང་པོ་འགྲོ་ཤག་ཨོ་དེ་འདྲ་རེད་ཤག་དེ་བྱེད་དུས་ཙམ་པ་ལ་ནི་ད་འདི་ཚོ་ཚང་མ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། ཨ་ནི་ང་ཚོ་ད་ལྟ་གི་ང་ཚོ་འདི་ལ་ཡོད་རྒྱུ་བོད་པ་ཚང་མ་འདི་ཁོང་ཚོ་དང་མཉམ་དུ་བོད་ནང་ལོགས་ཀྱི་ཤ་ཁྲག་གཅིག་པ་འདི་ཚོ་གི་ད་ཆབ་སྲིད་བཙོན་པ་བོ་འདི་ཚོ་མཉམ་དུ་གདུང་སེམས་མཉམ་སྐྱེད་ཡིན། ཨོ་དེ་རྗེས་དེ་ནི་ང་ཚོ་འདི་ལ་ཡོད་རྒྱུ་འདི་ང་ཚོ་གི་སྒོ་ཤེས་རབ་རྒྱ་མཚོ་རེད། སྒོ་ཤེས་རབ་རྒྱ་མཚོ་was detained by the Chinese security officers on 26 October 2020 in the Chinese city of Chengdu རེད་འདུག་ཨོ་འདི་རེད། འདི་ང་ཚོའི་སྒོ་ཤེས་རབ་རྒྱ་མཚོ་རེད། ཚང་མ་ཧ་གོ་གི་རེད། ཨ་ནི་འདི་2020ཐམ་པའི་ལོ་ད་བཙོན་ལ་ལོ་20ཐམ་པ་ཅིག་ཤག་ལོ་10ཐམ་པ་ཅིག་ཡོད་རེད། འདི་ང་ཚོ་གི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་གློད་གྲོལ་ལ་གཏོང་དགོས་ཡོད། 1995ལོ་ཧ་གི་རྒྱ་ཇོ་རེད། ཨ་ནི་འདི་ན་ནིང་ལོ་ཨ་མདོ་རྔ་བ་ཀིརྟི་དགོན་པ་ནས་རེད། དགེ་བཤེས་རེད། དགེ་བཤེས་ད་ནི་བསོད་ནམས་རྒྱ་མཚོ་རེད། ཨ་ནི་འདི་རྒྱ་ནག་གི་ རྒྱ་གར་བཙན་བྱོལ་ལུང་པ་གི་རྒྱལ་བ་རིན་པོ་ཆེ་དེ་ཀིར་གི་ཡིག་ཚང་གོང་ས་མཆོག་ལ་ད་ལྟ་ཨ་ནི་བརྟན་བཞུགས་ཅིག་བཞེངས་ནས་སྒོར་མོ་སུ་བླུགས་ནས་འཛིན་བྱ་རེད། དེ་ཚོ་ཚང་མ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། ཨོ་དེ་འདྲ་ཆེད་དུ་ཨ་ནི་ང་ཚོ་ཚང་མ་རྒྱལ་ཁབ་གཅིག་དང་མི་རིགས་གཅིག་རེད། ཨ་ནི་སྐྱེ་བ་འདི་ཞིག་གི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རེད། ཨ་ནི་ང་ཚོ་འཐབ་རྩོད་གཅིག་རེད། མི་རིགས་གཅིག་རེད། ད་རྒྱུ་དེ་ཙམ་པ་ལ་ནི་ངའི་རེ་བ་ལ་བོད་པ་ཚང་མ་གི་ད་རང་དབང་ལུང་པ་ཡོད་རྒྱུ་གི་ང་ཚོ་ཚང་མ་རང་དབང་ཡོད་རེད། ང་ཚོ་ཚང་མ་གི་བོད་ནང་ལོགས་བོད་མི་ས་ཡ་6་གི་མགྲིན་ཚབ་པ་ཅིག་ཆགས་ན་ནི་རྒྱལ་བ་རིན་པོ་ཆེ་2023་གི་ལོ་ཨ་ནི་བོད་ལ་གདན་འདྲེན་ཞུ་ཡ། ཨ་ནི་བོད་ལ་རང་དབང་དགོས་ཀྱི་ཡོད་པ། དེ་འདྲ་གི་ཆེད་དུ་ནི་ང་ཚོ་འདི་ལ་ནི་ད་དངོས་གནས་དྲང་གནས་ང་ཚོ་གི་ཉི་མ་རེ་རེ་དང་བདུན་ཕྲག་རེ་རེ་ལོ་རེ་རེ་ལ་དཀའ་ལས་རྒྱག་གི་ཡོད། དེ་རྒྱུ་ཙམ་པ་ལ་ནི་ང་ཚོ་འདི་ལ་བསྟན་འཛིན་ནོར་འཛིན་དང་ཨ་ནི་བྱང་ཆུབ་ད་ཅོ་ཡེ་ཤེས་ཅོ་ས་དེ། ཨོ་དེ་ཚོ་ད་ཁོང་གཉིས་ཀྱ་ཡིན་ན་ད་འདི་རེད། དགོང་དག་མཚན་ལས་ཀྱི་ལས་དགོས་རེད། དགོང་དག་མཚན་གི་ལས་ཀ་ཅིག་ནི་ད་ལྟ་ལས་རེད། མོར་ནིང་། ཨོ་དེ་འདྲ་རེད། འདི་ནས་ཡར་མར་འགྲོ་ནི་མང་པོ་ཡོད་རེད། འདི་ལྟ་དེ་འདི་ལ་ཡར་མར་འགྲོ་ནི་དཔེ་མི་སྲིད་མང་པོ་ཡོད་རེད། འདི་ནས་ཡར་མར་འགྲོ་ནི་ཚང་མ་མཐོང་གི་རེད། རྒྱབ་སྐྱོར་བྱ་གི་རེད། ང་ཚོའི་ལག་པ་གི་ས་འདི་འདྲ་འདི་བརྒྱུད་ནས་ཅོ་ཡེ་ཤེས་ས་གདན་ལ་རྒྱན་འདི་ཟིན་བསྡད་གི་རེད། ས་དེ་ལ་ནི་ཡར་མར་མོ་ཊ་དཔེ་མང་པོ་འགྲོ་ནི་ཡོད་རེད། འདི་གི་ལམ་ཁ་འདི་དཔེ་ཡག་པོ་རེད། འདི་ལ་ཕར་ཕྱོགས་ན་མོ་ཊ་ནག་པོ་རྒྱུག་འདུག་དེ་ཁ་ན་ཌ་གསང་བའི་ལས་ཁུངས་རེད། ཨན་ཌར་ཁ་བར་འཛུགས་ར། འོ་དེ་རེད། ད་འདི་ནས་ཡོད་རྒྱུ་འདི་ཧྥ་ལང་གོང་རེད། ད་ལྟ་འདི་ཧྥ་ལང་གོང་ལ་རྒྱུ་དེ་རེད། ཉི་མ་རྟག་པར་ཡོད་རེད། ཨ་ནི་ད་ལྟ་འདི་ནས་ནང་འགྲོ་ནི་ཚང་མ་རྒྱ་མིའི་གཞུང་ཚབ་ཁང་གི་ཨོ་ཕི་སི་རེད། འོ་འདི་འདྲ་ཅིག་རེད་ཤག་ཨ་ནི་ཇོ་ཡེ་ཤེས་ལ་ཅིག་གསུངས་ད། ཨོ་ལགས་སོ། ཨ་ནི་ཅིག་བོད་པ་འདི་ཚོ་ལ་རིག་རིག་འདྲ་བཤད་འདོད། ད་མི་རིགས་མི་རིགས་གཅིག་དཀའ་ངལ་གཅིག་འདི་ལོག་ཤོག་བུ་རུ་ཅི་ན་ཡག་པོ་བྱོས་ས་རེད། རེད་ལ་རེད་ལ། གང་ཐུབ་ཐུབ་གི། གང་ཐུབ་ཐུབ་གི། བོད་པ་གང་མང་མང་ཕེབས་ན། དེ་ནས་ཅི་ཁ་ཏི་ན་ཅིག་ནུས་པ་ཐེངས་གཉིས་ཀ་ཡོད་ར། ཡོད་རེད་ཡོད་རེད་ཡོད་རེད། དེ་མི་སྲིད་མི་སྲིད་ཤེས་ཡ་ཅིག་མི་འདུག་ལགས་སོ་ལགས་སོ། བཀའ་དྲིན་ཆེ། འདི་ང་ཚོའི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་རེད། ཨ་ནི་ང་ཚོ་ཅོ་ས་དེ་གང་ག་ལ་རེད། ད་རེས་ལྷག་དཀར་གི་ཉིན་ལོ་འདི་གི་ལྷག་དཀར་ཚར་གཉིས་ཉི་མ་གཉིས་པ་མོ་ར། རེད། ད་ཕྱི་ལོ་གསར་ཚེས་ལ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རེད། ཨ་ནི་ཕྱི་ལོ་2023་འདི་ང་རང་ཚོ་བོད་མི་རིགས་བོད་དོན་གང་ཅིའི་ཐོག་ལ་ཡག་པོ་ཡོང་ཡ་གི་སྨོན་འདུན་ཞུ་གི་ཡོད། རེད། ཨ་ནི་གལ་ཆེ་ཤོས་དེ་ང་ཚོ་རྩ་བའི་བླ་མ། རེད། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་པར་ཤོག་ཟེར་གྱི་སྨོན་ལམ་ཞུ་གི་ཡོད། ཨ་ནི་ད་ལྟའི་ཆ་ལ་ད་རྣམ་པ་ཚོ་མང་པོ་ཅིག་དྲ་རྒྱ་བརྒྱུད་ནས་གསན་གྱི་ཡོད་རེད། ཨ་ནི་གསར་འགྱུར་ཁག་ནས་གསན་གྱི་ཡོད་རེད། བོད་ནང་ལོགས་ལ་ཏོག་དབྱིབས་ན་ཚ་ཀོ་བིཌ་19་བྱས་རྗེས་ཨ་ནི་མི་མང་པོ་ཞེ་པོ་ཅིག་གྲོངས་འགྲོ་གི་ཡོད་རེད། གྲོངས་ཀྱི་འདུག་འདིའི་ཆེད་དུ་ང་རང་ཚོ་ཚང་མས་ཀྱི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་བྱས་རྗེས་གདུང་སེམས་མཉམ་སྐྱེད་ཡོད་ཟེར་བྱས་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུ་གི་ཡོད། རེད་ལ། ཨ་ནི་མཐའ་མ་དེ་ལ་ད་ངས་ཚིག་མང་པོ་ཞུ་མ་དགོས་ཙང་ནས་ད་ང་རང་ཚོ་སངས་རྒྱས་སྐྱབས་ལགས་དེ་རིང་ཕྱི་ལོ་2023་ཕྱི་ཟླ་དང་པོའི་ཏ་རིག་11་དེ་ཨ་ནི་སངས་རྒྱས་སྐྱབས་ལགས་ཀྱི་ད་སྐྱེས་སྐར་ཆགས་བསྡད་ཡོད་རེད། རེད། ད་རེས་ང་སྐྱེས་སྐར་རེད། ལྷག་དཀར་འཁེལ་འདུག་དེ་རིང་། ལྷག་དཀར་འཁེལ་འདུག་དེ་ཡིན་པ་སོང་ཙང་ང་ཚོ་ལྷག་དཀར་དེ་བསྡད་ཡོད་མཁན་ད་ང་ཚོ་ལྷག་དཀར་སྤྱི་བཏང་ཕེབས་མཁན་ ཨ་ལེ་ལེ། མི་བཅུ་གྲངས་ཅིག་ཡོད་རེད། ཚང་མས་ཀྱི་ཚབ་ཞུས་བྱས་ཨ་ཁྱེད་རང་ལ་ ཨོ་ལགས། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ངས་མཇལ་དར་ཞིག་ཕུལ་ཆོག་ལགས་སོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ནི་ཁྱེད་རང་ལས་ཀ་ཡག་པོ་ཞེ་དྲག་བྱེད་ཀྱི་འདུག་ཨ་ད་དུང་ཡིན་ནའི་སེམས་ཤུགས་དེ་ཚོ་མུ་མཐུད་ནས་ ཨོ་ལགས་སོ། སྐྱབས་འཇུག་གནང་རོགས་གནང་ཟེར་ཏེ་ཞུ་གི་ཡོད། ཨོ་ཁེ། ཨོ་ཡ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། Free Tibet! Free Tibet! འདི་རྒྱ་ནག་དམར་ཤོག་གཞུང་གི་ལས་བྱེད་པ་རེད། China out of Tibet! Shame, shame! Shame, shame! Long live! Free Tibet! China lying! Shame on China! Long live! Long live! བོད་རྒྱལ་ལོ! Free Tibet! Release, release! Free Tibet! འདི་རྒྱ་ནག་གི་ལས་བྱེད་པ་རེད། འདི་མོ་ཊ་དམར་པོ་དེ་དཀར་པོ་དེ། In Tibet! In Tibet! China out! Tibetan die! Free Tibet! World is watching! World is watching! ཨོ་འདི་ནང་འགྲོ་ནི་ཚང་མ་རྒྱ་ནག་གི་ལས་བྱེད་པ་རེད། འདི་ནས་མར་འགྲོ་ནི་གེ་ཊི་འདུག་འདི་ལ་སྒོ་གཅིག་འདུག་ད་འདི་གནད་འགག་ཆགས་བསྡད་ཡོད་རེད། འདི་ནང་འགྲོ་ནི་ཚང་མ་རྒྱ་ནག་གི་ལས་བྱེད་པ་རེད། འདི་ལ་བི་ཟ་ཞིག་ནི་འདྲ་མཚམས་མཚམས་ན་འདུག་ཨོ་དེ་ནི་འདི་འདྲ་ཡིན། ཨ་ནི་ཚང་མ་ལ་ཨ་ནི་ཚེ་རིང་ལོ་བརྒྱ། ཨ་ནི་རྒྱལ་བ་ཡིད་བཞིན་ནོར་སྐུ་ཚེ་བརྟན་པར་ཤོག་ཨ་ནི་ཁྲོ་རོང་འགྲོ་ནི་བོད་པ་མང་པོ་ཡོད་རེད། ཨ་ནི་དེ་རིང་ད་ང་ཚོའི་གི་ལས་འགུལ་ཆུ་ཚོད་9་དང་ཕྱེད་ཀ་འཛག་གི་རེད། ཨ་ནི་དགོང་དག་ཨི་ཝི་ནིང་ཡང་ལྷག་དཀར་ ཨ་དཀར་གི་ད་ལྟ་དེ་སྐུ་བཞི་ཡོད་རེད། ཨ་ནི་ཁྱེད་ཚོ་ཡོད་ན་ཕེབས་རོགས་གནང་། ཨ་ནི་ཚང་མ་ལ་ཚེ་རིང་བོད་རྒྱལ་ལོ།